ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་གངས་པུ་ར་གངས་པུ་ར་ཆགས་ནས་རྒྱབ་ནས་པུ་ར་དེ་བྱེད་ཚར་སོང་། དེ་ད་གངས་ད་ཤིང་དེ་པུ་ར་གངས་ཁྱེར་ནས་ལིང་ལིང་བཏང་དེ། དེ་གངས་ཚང་མ་རྒྱབ་ཚར་ནས་རྫོགས་ཚར་སོང་། ད་ཉི་མ་ཤར་ཏེ་བཞག་ཨ་ནི་ང་དེ་ང་ཚོ་ནང་གི་གངས་དེ་ལ་ཚོང་ཁང་ཞིག་ཡོད་རེད། འོ་དེ་ལ་ང་ལ་དེ་ང་ཚོ་གིཕ་བླུགས་ས་ག་ཅེ་ཀེ་རི་བེག་དེ་ཉོ་ག་འགྲོ་གི་ཡོད། ད་ང་དེ་རིང་མ་འགྲོ་ན་ཡང་ང་འགྲོ་ཡ་རག་ས་མ་རེད། ག་ཅེ་ན་སང་ཉིན་གནངས་ཉིན་པུ་ར་ལས་ཀ་འགྲོ་དགོས་ར། ཨ་ནི་འགྲོ་ཡ་དུས་ཚོད་རག་ས་མ་རེད། འོ་འདི་བྱས་ནས་ད་ད་ལྟ་འགྲོ་ཡ་ཡིན་པ། ཁ་ཆེར་ཁ་ལག་ཟ་པུ་ར་ཅི་ནང་གལ་ཆེ་མི་འདུག་ཨ་ནི་གནམ་གཤིས་གངས་པ་ནི་པུ་ར་ཆེ་ཟེར་བ། གངས་པུ་ར་ཆེ། ཨ་ནི་ཉི་མ་ཤར་བྱས་ཏེ་ཤ། གྲང་མོ་དེ་ཨོ་ཙི་འདུག་ཞེ་དྲག་ཧ་ལས་མི་འདུག་ང་དེ་སྐོར་དེ་གྱོན། ཨ་ནི་ཆུ་ལྷམ་གྱོན་ཡོད། ཁ་ཆེ་ལ་ན་གངས་འདུག་ཧ་གོ་གྱོན་ན་འཁྱག་གི་རོ། དེ་ཧན་ཌར་ག་ཅི་བུཊ་དེ་གྱོན་ཡོད། དེ་ཧན་ཌར་ག་ཅི་བུཊ། ཧན་ཌར་ག་ཅི་བུཊ་གྱོན་ཡོད། ད་དེར་མ་ག་ལེ་ག་ལེ་འགྲོ་ཡ་རེད་ཤག་གི། ཁ་ཆེ་ལ་ན་ག་ལེ་ག་ལེ་མ་འགྲོ་ན་མི་འདི་དེ་གནམ་གཤིས་དེ་འདི་ཆགས་ཚར་འདུག་བ། ཁ་ཆེ་ག་གནམ་གཤིས་ས་དེ་གངས་དེ་པུ་ར་མ། ཁ་ཤས་མི་ཁ་ཤས་ནང་གཙང་མ་བཟོ། ཁ་ཤས་གཙང་མ་བཟོ་མི་འདུག་ཨ་ནི་གཙང་མ་བཟོ་མེད་ས་དེ་ནས་ཕར་རླུང་བུ་རྒྱབ་བྱས་ར། ཨ་ནི་འདི་ཆགས་དེ་ཤག་བྷི་ལེག་ཨའི་སི་འདྲ་བོ་ཡོད། འོ་དེ་འདྲའི་སྐོར་དུ་གཟབ་གཟབ་བྱས་མ་འགྲོ་ན་སྡུག་ཅག་དཔེ་རིག་རེད། འོ་འདི་བྱས་ནས་ང་ལམ་ཁ་གཟབ་གཟབ་བྱས་འགྲོ་གི་ཡོད། ཉི་མ་ཐ་མ་ཅིག་ང་དགུན་ཁ་ཅིག་ལ་ང་ཇེག་སན་ཨའི་ནས་མར་གོམ་པ་རྐྱང་ཡོང་དུས་ཙམ་པ་ལ། འོ་འདི་བྱས་ནས་ཡོད། མི་དེ་ཚོ་གི་སོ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 ་ནང་ཡོད་མཁན་ཞིག་འདུག་ཨ། ཁང་བདག་དེ་ཚོ། ཁང་བདག་དེ་ཚོ་སོ་སོ་ག་ཅེ་ནང་གི་མདུན་ལ་གངས་གཙང་མ་མ་བཟོ། ཨ་ནི་མི་གཞན་པ་དེ་ཚོ་སོ་སོ་ནང་མདུན་ལ་རིལ་ན་ཨ་ནི་སྡུག་ཅག་ཡོད་སུ་ཅིག་རེད། ཨ་ནི་མི་དེ་ནད་པ་ཆགས། རུ་འོ་དེ་ཚོ་ཆགས་པུ་ར་བྱེད་བྱེད་ར། ཨ་ནི་འགྲོ་སོང་པུ་ར་བཏང་དགོས་རེད། འོ་དེ་བྱས་ནས་ཁང་བདག་དེ་ཚོ་མདུན་མདུན་ལ་གཙང་མ་བཟོ་སླེབས་པ་རེད་ཀྱེ། ང་ཚོ་ཁང་བདག་དེ་ནི་གཙང་མ་བཟོ་མི་འདུག་ར། རིལ་ང་ཚོ་རིལ་ན་ནི་མ་ལབ་བཤད་མེད། ང་ཚོ་ཁང་བདག་མ་རེད། ད་མི་ཚང་མ་དེ་སོ་སོ་སོ་ནང་དགོང་དག་དགོང་དག་ལ་པུ་ར་གཙང་མ་བཟོ་དེ་ད། ང་མིག་ཤེལ་དེ་མར་ཕུད་ཡ་རེད་ཤག་ག་དེ་ན་ཉི་མ་ཡོད་མང་པོ་ཡོད་རེད་བསམ་ཞིག་གྱོན་ལ་ག་ཆེན་པ་ཡོད་ཞེ་དྲག་མི་འདུག་མི་ཁ་ཤས་སོ་སོ་ནང་འདི་ལ་ག་འདྲ་རྒྱག་གོ་གཙང་མ་བཟོས་ཏེ་ད་གངས་ཨེ་འདྲ་རྒྱག་ཤག་གངས་बहुत मारा है། ག་ལེ་ག་ལེ་མ་འགྲོ་ན་མི་རིལ་ས་རེད་ད་ཁོང་ཚོ། ག་ལེ་ག་ལེ་མ་འགྲོ་ན། འདི་ཨའི་སི་དེ་སི་ལི་པ་རི་ཆགས་ཀྱི་འདུག་ཨ། ཁོ་ག་འགྲོ་ཡིན། གངས་ཡོད་མེད་ཤུགས་རྒྱག་སྲིད་ཀྱི་བབ་རེད། དེ་ག་ནས་ཉིན་ཉིན་གྱི་མི་འདུག་ཀྱེ་ཕ་གའི་ཤིང་སྡོང་། ཤིང་སྡོང་གི་ལོ་མ་ཚང་མ་མཐོང་ཡ་མི་འདུག་ཕར་བསྐྱར་སྲིང་བྱས་སོང་། ད་མི་ཚོ་ནང་འདུག་ཤིང་སྡོང་འདི་ཚོ་དཔེ་སྙིང་རྗེ་དཔེ་ཟེར། གངས་འདི་ག་འོ་འདྲ་བ་རེད། ག་ཅི་ལོག་པས། བི་ཌིའོ་ཨོན་དམའ་བོ་ཆགས་མི་འདུག་གས། ཨ་ཕའི་ཤེས་སམ་ས་ཐང་གི་ནང་ནས་ལས་ནས་ཀྱི་བི་ཌིའོ་རྒྱག་དེ་བི་ཌིའོ་བཅད། བི་ཌིའོ་བཅད་དེ་ཐེབས་མི་འདུག་བསམ་ཟེར་བ་ཡ། ཐེབས་ཤག་ངས་ཀྱི་ད་ལྟ་ལག་པ་ཞིག་མནན་མི་ཟེར། དེ་དེ་ལ། ག་འདྲ་སྙིང་རྗེ་མོ་འདུག་ཅ་ཕ་གི། དཀར་པོ་དཀར་པོ། ད་ད་ཨ་མ་ལ་དེ་ནང་དུ་ལྟོ་ཟེར། ག་འདྲ་སྙིང་རྗེ་མོ་ཤིང་སྡོང་འདུག་ལ་ད་ག་འདྲ་གང་དཀར་པོ་དེ་སྙིང་རྗེ། དེ་དེ། ལྟོ་ཟེར། གང་། ད་འདི་ནང་དུ། སོ་སོ་ནང་དུ་ལ་ཤིང་སྡོང་ཡོད་ན་ད་འདི་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་ཡིད་གང་དུ། ད་ངས་ག་ཅི་ཚོང་ཁང་དེ་འདི་ནས་ཕར་འགྲོ་ཨ་ནི་ཕར་དེ་ག་རང་རེད། གང་ལ་མ་མཐོང་འདུག་དེ་ནང་དུ་སྙིང་རྗེ་མོ་དཔེ་སོ་ཁྲིས་མ་སི་ག་ཅི། མི་ཁ་ཤས་སྡེ་བ་སྡེ་མཁན་འདི་ཚོ་ལྟ་དང་སོ་སོ་ནང་དུ་ལ་གང་འདྲ་གཙང་དེ་རེ་བཟོས་ས་ཞིག་ང་ཚོ་མེ་ནས་མ་བཟོས་མི་འདུག་སྤྲད་པ་ཅི། हमारे नीचे में कुछ नहीं बनाया है। मेरा खानदान नहीं आया है साफ करने के लिए। मेरे को पता नहीं है भाई। གནམ་གཤིས་ཡང་གྲང་མོ་ཞེ་དྲག་མི་འདུག་ད། ང་རང་ཡང་སྐྱིད་པོ་ཆགས་ཏེ་ཁ་ལག་ཟ་ར་ཝག་ཏོ་འགྲོ་ཡིན་པ་ཁ་ཅིག་ན། ཞོགས་ཀས་ནས་ཀྱི་ནང་འཛུལ་ཅིག་འཛུལ་ལྟད་མོ་ལྟ། སོག་པོ་སྒང་ལ་བསྡད་ལྟད་མོ་བཏང་ནས་བསྡད་བསྡད་རེད་བ་ཡ། ཨ་ནི་སྐེད་པ་ན་ཡོད་རོགས་བྱེད། མ་གཞི་ནས་རྒྱབ་དེ་ཚོ་པུ་ར་ཉི་མ་ཕོ་ན་ར་རྒྱབ་དེ་ཚོ་པུ་ར་ན་ན་མི་འདོད་འདི་ཅིག་འདུག་ཁར་ས། ས་ཆ་གཅིག་ན་གཅིག་ལ་མང་པོ་བསྡད་མེད་ལ་སང་ས་ཆ་གཅིག་ན་མང་པོ་བསྡད་ན་ཨ་ནི་འདི་རྒྱབ་པུ་ར་ན་གི་འདུག་ཨ་ནི་ང་ཧ་གོ་ཡ་ནང་ལ་བསྡད་ན་ང་ཟུར་ལ་བསྡད་ཅིག་རེད་ད། བེད་ཁོང་ཟུར་ལ་བསྡད། སྐད་ཆ་བཤད། ལྟད་མོ་ལྟ། ཚང་མ་དེ་འདྲ་བཞིན་བསྡད་ཀྱི་ཡོད། གནམ་གཤིས་དེ་གྲང་མོ་ཞེ་དྲག་མི་འདུག་ད་མི་དེ་ཚོ་པུ་ར་མར་ཐོན་ཡོད། གངས་སྤུ་གུ་དེ་ཚོ་གངས་རྩེད་མོ་ཚ་ག་རེད། གངས་གཅིག་བརྒྱབ་ས་ནིའུ་ཡོག་ལ་གངས་དང་པོ་དེ་རིང་གངས་ཐེངས་དང་པོ་བརྒྱབ་ས་རེད། དེ་ཁོ་ངན་པ་ཞུ་བརྒྱབ་ས། ག་འདྲ་སྙིང་རྗེ་མོ་འདུག་ལྟ་ད། ཀའོ་ཀའོ། ཁྱོད་ཚོ་གི་ཀེམ་ར་ནང་ལ་ག་འདྲ་ཐེག་གི་ན་ག་འདྲ་མཐོང་གི་ན་གང་ཞིག་མ་གཏོགས། ང་ནི་ཡོད་སྙིང་རྗེ་མོ་མཐོང་སོང་། ང་ག་འདྲ་ག་འདྲ་དགའ་གི་འདུག་ལབ་པས་གངས་དེ་སོབ་སོབ་བྱས་ར། ཨ་ནི་ཤིང་སྡོང་གང་དེ་མ་པྲ་ད་ལྟ་དེ་དེ་འདུག་གངས། འོ་དེ་ཚོ་ང་དཔེ་སྙིང་རྗེ་མོ་མཐོང་ད། གངས་དེ་ཚོ་དཔེ་སྙིང་མི་དེ་ཚོ་ཚང་མ་ད། མི་ཚང་མ་ཚོ་མར་ཐོན་ནས་ད་ཤ་བལ་བྱེད་དེ་ཤི། ད་གནམ་གཤིས་ཨོ་ཇག་པོ་ཆགས་འདུག་མར་ཐོན་གཙང་མ་བཟོས་དེ་ཤི། གཙང་མ་མ་བཟོས་ན་མེད་སོ་སོ་ནང་གི་མདུན་ལ་མི་རིག་ན། चौपट हो जाएगा भाई। इसलिए हम जा रहे हैं। ད་ང་འདིར་མ་འགྲོ་དེ། ད་དེ་ནས་ག་འདྲ་འདུག་གང་། ད་དེ་ཚོ་སི་ཊི་རིཊ་གཞུང་ག་ཅེ། གཞུང་དེ་ཚོ་གི་གཙང་མ་བཟོ་བ་ལེན་ན་མ་གཏོགས་དེ་ཚོ་རིགས་ཅིག་འདུག་ཨ། ད་གཞུང་ཁོ་རང་ག་ཅེ་ག་རི་ལེན་ནས་གཙང་མ་བཟོས་ན། གཙང་མ་བཟོས་ན་མ་གཏོགས་གཞན་པ། ནང་དོན་དེ་ཚོ་ཡོད་མ་ལབ་ཡོད་མ་རེད། གནམ་གཤིས་གྲང་མོ་ཞེ་དྲག་ཧ་ལས་མི་འདུག་ང་ག་ཅི་ལོག་པས་ཝག་བྱེད་དུས་ཙམ་པ་ལ་གངས་སོབ་སོབ་སྒང་ལ་ཝག་བྱེད་འགྲོ་གི་ཡོད། ག་ཅི་མི་སྒོ་མོ་རྒྱག་ས་ཅོག་སྒང་ལ་ཝག་བྱེད་འགྲོ་ན་མི་འདོད། རེ་ད་ཤུགས་བང་བྷི་ལེག་ཨའི་སི་ལོག་ཆགས་འདུག་ད་ད་ལྟ་དེ་ཨོ་སི་རེད། ད་ལྟ་མི་དེ་ཚོ་གངས་ཆག་བྱས་ནས་གཙང་མ་རོགས་བཟོས། གཞན་པ་གངས་མ་ཆག་ན་མི་འདོད། སང་ཉིན་གནམ་གཤིས་ཡོད་གྲང་མོ་ཆགས་ཡོད་རེད་དོ། ད་འདི་ག་ད་དུང་གངས་དེ་དཔེ་མཁྲེགས་པོ་ཆགས་འགྲོ་ར། ཨ་ནི་དཔེ་འདི་ཆགས་ཡོད་རེད། སི་ལི་པི་རི་ཆགས་ཡོད་ཅོ་བེད་ཁོ་ར། སང་ཉིན་འདི་ག་དཔེ་གྲང་མོ་འདུག་ཨ་འདི་ག་ལ། སང་ཉིན་འདི་ད་དུང་25་རེད་ཤག 25། ད་མི་ཚང་མ་སོ་སོ་ནང་པོར་གངས་ཚང་མ་སོ་ཤི། ད་ངས་ག་ཅི་ཚོང་ཁང་དེ་འདི་ནས་ཡར་འགྲོ་ར། ཀོ་རོ་སི་བྱེད་དགོས། ཡར་གངས་བར་དུ་འགྲོ་ཨ་ནི་ཀོ་རོ་སི་བྱེད་དགོས། ཉི་མ་ཤར་ཕྱིར་གནམ་གཤིས་ཡང་ཨོ་སྐྱིད་པོ་རུ་ཆགས་ཤག་ད་ནི་ཞོགས་ཀས་ད་རླུང་བུ་དེ་ཡར་ཡོད་རེད་ཤག་ཨ་མ། ད་ལྟ་གནམ་གཤིས་ཉི་མ་ཤར་ར་གངས་འཛུགས་པོ་མ་ཤོར་ཡོང་ད། ཡག་པོ་དཔེ་འདུག་ང་རང་ཡག་པོ་དཔེ་བྱུང་སོང་། དུས་ཚོད་ཡག་པོ་རག་སོང་། དུས་ཚོད་ཡག་པོ་རག་སོང་། ད་ནི་ཅ་ལག་ཉོ་ག་འགྲོ་ཡ་ལ། གཞན་པ་ང་དུས་ཚོད་མི་འདུག་གས། གཞན་པ་ང་སང་ཉིན་གནངས་ཉིན་པོ་ར་ལས་ཀ་འགྲོ་དགོས་རེད། ང་ག་པར་ཉོ་ག་འགྲོ་བསྡད་དགོས་རེད། གོང་ཆེན་པོ་ཆེན་པོ་འདིར་སྤྲད་ཉོ་ཡ་མེད། ག་ཅི་ལབ་ན། རྔན་པ་བླུག་ས་འདི་ད། རྔན་པ་བླུག་ས་འདི། གོང་ཆེན་པོ་འདིར་དགོས་མ་རེད་རོ་ཡ། ག་ཅི་ལབ་ན་མི་དེ་ཚོ་གིཕ་ལེན། གིཕ་བླུག་ཚར་རོ། ཨ་ནི་ལེན་ཚར་ད་ཨ་ནི་ཤོག་གུ་འདི་གཡུག་བཞག་འདུག་ཡ། ཤོག་གུ་ལ་སྒོར་མོ་གཉིས་གསུམ་འདི་གསུམ་འདིར་བཞི་འདིར་སྤྲད་ཆོག་མི་འདུག་ཨ་ནི་འོན་ཏེ་བྱས་ནས་བི་ལོ་Five Below་ཉོ་ག་འགྲོ་ཡིན་པ། Five Below་ལ་པ་ནི་ཡོད་རེད། ཧོ་ལི་ཌེ་ག་ཅི་དང་ཁི་རི་སི་མ་སི་ག་ཅི་པུ་ར་ཡོད་རེད། དེ་ནས་ཆག་པ་ཅིག་ཉོ་ཁྱི་ལ་ཡིན་པ། ཨ་ནི་ཆག་པ་ཅིག་བྱས། ཨ་ནི་འདི་ང་ལ་ད་དུང་ཤོག་གུ་ཀྲབ་ཀྲབ་བྱེད་བ། ང་ཚོ་གིཕ་བླུག་ས་འདིར་ག་ལ་ཌེ་ཀོ་རེ་ཤན་ཅིག་ཅིག་ཌེ་ཀོ་རེ་ཤན་འདྲ་བོ་བྱེད་ཀྱི་ཡ། འོ་འདི། འོ་འདི་བས་ཉོ་གོ་ཡ། འོ་འདི་ལ་ཡང་ཅ་ལག་འོ་འདི་ཚོང་ཁང་འདི་ལ་ཅ་ལག་གོང་ཁེ་བོ་བྱེད་ར། ཅ་ལག་སྙིང་རྗེ་མོ་འདི་ལ་བཙོང་ཡོད། གིཕ་བཟོ། སྙིང་རྗེ་མོ་འདི་ལ་བཙོང་ཡོད། མཚམས་མཚམས་ང་འགྲོ་གི་ཡོད་དེ་འདྲ་ལ་ནང་ལ། མཚམས་མཚམས་ཨེ་འདྲ་བེད་སྤྱོད་གཏོང་ཡ་འདྲ་བོ་འདི་ལ་འདུག་ད་ལིང་ཐུང་པ་ཀབ་འདྲ་བོ་དང་། ཨ་ནི་ཡིག་ཚད་བཞག་ས་འདྲ་བོ་དང་། གོང་ཆེན་པོ་ཆེན་པོ་དགོས་མེད། འོ་དེ་ཚོ་ང་ཡི་ཕ་ནས་ཉོ་གི་ཡོད། ཉི་མ་ཉི་མ་འོ་འདི་ལ་ཌོ་ལར་ཊི་རི་ལབ་ཡོད་རེད། ཁོ་ཚོ་ཌོ་ལར་ཊི་རི་དེ་མེད་པ་བྱས་ནས་Five Below་ལབ་ནས་བཞག་ཤག་འདུག་འོ་དེ་བྱས་ནས། ད་དེ་ང་ཚོ་ག་ཅེ་པོ་སི་ཊི་ཨོ་ཕི་སི། པོ་སི་ཊི་ཨོ་ཕི་སི་སླེབས་སོང་། འདི་ཚོ་གང་འགྲོ་ན་འདི་ལྟར་ཤོ་རོ་ཤོ་རོ་བྱེད་ཀྱི་འདུག་ད་གས་པུ་ར་ཨའི་སི་ཆགས་འདུག་ད། ག་ལེ་ཨའི་སི་དེ། གངས་སོབ་སོབ་དེ་པུ་ར་མ། མཁྲེགས་པ་ཆགས་ནས་མི་འདུག་འདི་ཆགས་ཤག་འདི་ལྟར་ཤོ་རོ་ཆགས་ཤག་གས་ཡག་པོ་མ་འགྲོ་ན་འདྲེ་ན་དཔེ་སང་། ད་འདི་ནས་མ་ང་ཚོ་གི་མེས་པད་ག་ཅེ་ཊའུན་འགོ་བཙུགས་ཡོད་རེད། སོ་སོ་ག་ཅིག་ད་ང་ཚོ་གོ་སི་རི་བྱེད་ས་དང་། ཁ་ལག་བར་དེ་དེ་ཀོ་ཧྥི་འཐུང་ས་དང་། CVS དང་། བེང་དང་། སི་ཊར་བག་སི་དང་། ཨ་ནི་ནེལ་ས་ལོན་དང་། དེ་ཚོ་ཚང་མ་ཡོད་རེད་དེ་མ། ང་མཚམས་མཚམས་ཐག་རིང་པོ་རིང་པོ་དེ་འདྲ་འགྲོ་གི་མེད་ན། ཅ་ལག་དེ་བ་གཡས་གཡོན་ལ་རག་ཡ་དེ་འདྲ་ཡོད་ན་མི་འདོད། ཨ་ནི་ང་དེ་ནས་ཕར་འགྲོ་ཞུ་གི་ཡོད། འདི་ལ་འགྲོ་ཞུ། ང་རང་ལྷོད་ལྷོད་བྱས་ཞོགས་ཀའི་བྷི་རེག་ཕ་སི་ཟ། ནང་འཛུལ་པ་གཙང་མ་བཟོས། ཨ་ནི་ཝོག་བྱེད་ཀྱི་བྱེད། ཝོག་བྱེད་ཀྱི་བྱེད་ཀྱི་ལ་འགྲོ་ཞུ་གི་ཡོད། ད་ང་བི་ལོག་གཅིག་མ་གཏོགས་སླེབས་འདུག་ང་ཚོ་གི་དེ་ལ་པོ་སི་ཊི་ཨོ་ཕིས་དེར་མར་འགྲོ་ཚར་སོང་། པོ་སི་ཊི་ཨོ་ཕིས་མར་འགྲོ་ཚར་རེད། ད་འདི་ཁ་ལོ། པོ་སི་ཊི་ཨོ་ཕིས་དེར་མར་འགྲོ་ཚར། तो आप पहुंच गया भाई मेजबात का town. Welcome to Mezbat. Mezbat. ད་ལྟ་འདི་ག་ནས་ཉེ་ཡོང་སོང་ཞིག་འདི་བེང་འགྲོ་ཞིག Mezbat Federal Saving ལ་བེང་ཞིག་འདུག་གང་ཞིག Mezbat། Mezbat དེ་ཊའུན་དེ་སྐྱིད་པོ་རེད་ད། ནེ་བར་དེ་ཚོ་སོ་སོ་ཟ་ར་ཚོ་ར་ཉོ་ས་ཐག་རིང་པོ་འགྲོ་མ་དགོས་བྱས་འདིར་རྩ་ལ་སླེབས་ཆོག་ཇ་འཐུང་ས་ཌང་ཀིན་ཌོ་ནཊ་ཡོད་རེད། སི་ཊར་བག་སི་ཡོད་རེད། ཨ་ནི་བེང་འགྲོ་ན་བེང་ཡོད་རེད། ཤ་ཉོ་ན་ཤ་ཉོ་ས་ཡོད་རེད། དེ་ལྟ་ག་འདྲ་ཉིན་མི་ཚོ་གང་འཛེམ་ས་རེད་ཤི། ཨ་དེ་འདིར་མ་ཚང་མ་གཉིད་ཡོང་པས་སོ་སོ། ཉིན་ཞིག་སྤུ་གུ་དེ་ཚོ་ཚང་མ་གང་འཛེམ་ས་རེད་ཤི། སྤུ་གུ་དེ་ཚོ་ཕར་གང་འཛེམ་ས་རེད་ཤི། ད་ངའི་ཚོང་ཁང་དེ་ཕ་གི་འདུག་ཤོ་པིང་ཌིས་ཀའུན་ཊི་ལབ་ཞིག་ད་འོན་ཏེ་འགྲོ་གི་རེད། ང་འདི་ནས་མ་ཕ་རེ་ཕ་རེ་གང་ལ་ཀོ་རོ་སི་བྱེད་དགོས་ཟེར། དེ་ཉི་མ་ཤར་འདུག་གནམ་གཤིས། གནམ་གཤིས་ཡོད་ཡག་པོ་ཆགས་ཤག་ད་འདི་ཚོ་ཚང་མ་ང་ཚོ་མེ་སི་པ་ག་ཅི། ང་ཕ་གི་འགྲོ་གི་རེད། ཤོ་པིང་ཌིས་ཀའུན་ཊི་ལབ་ཞིག་ད་འོན་ཏེ་འགྲོ་གི་རེད། ཁོ་ཚོ་ཁྲིས་མཱས་ག་ཅི་དཔེ་མང་པོ་བཞག་འདུག་ད་དེ་ཚོ་ཚང་མ་ང་ཚོ་གི་དེ། ཆུ་ཚོད་ཉོ་ས་དང་། ས་ལོན་དང་། ཚོང་ཁང་གོ་རོ་སི་རི་ཆུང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 ་གོ་རོ་སི་རི་ཤོ་པིང་འདྲ་བོ་དེ། གོ་རོ་སི་རི་ཤོ་པིང་བྱས། 99 སེན་ཊི་འདུག་ཉི་མ་ང་སི་མི་སོ་ག་དེ་ལས་ཀྱི་ཡོད་ན། ས་ལོན་དེ་ལ་རྒྱ་མི་ཚ་ལ། ཁོ་ཚོ་ལ་ཁ་ཅིག་ལ་ཉ་ཨེ་པོའིན་མེན་ཊི་བཟོ་དགོས་འདུག་ཡ། ཨེ་པོའིན་མེན་ཊི་བཟོ་ཞིག་ག་འདྲ་ན་ཨིས་ལི་བོད་དཀའ་ལས་ཧེ། ད་ང་དེ་ནས་ཕར་འགྲོ། ཕ་གི་དེར་འགྲོ་ཚོང་ཁང་། ཡི་ཁྲིས་མཱས་ལ་ག་འདྲས་མང་པོ་བཞག་འདུག་ད། ད་ང་དེ་ནས་མ་ལ་ཁ་ཤས་ཤིག་ལྟ་ཡིན་པ། ངའི་འགྲམ་པ་པ་ར་མང་མོ་ཆ་ཤ། ཁ་ཅིག་གྲང་མོ་དེ་ཡོད་ས་རེད་ར། ང་ཁ་ཅིག་ལ་ང་གོམ་པ་བརྒྱབ་དེ་ར། གོམ་པ་བརྒྱབ་དེ་ར་འོ་དེ་གས་དཔེ་ཚ་བོ་ཚ་བོ་རོ་ཆ་ཤ་མང་བོ་རོ། ད་དེ་ནས་ཡར་འགྲོ་ན་ཉི་མ་ཉི་མ་ངས་ཁྱོད་ཚོ་བི་ཌིའོ་ནང་བསྟན་ཡོད་བསམ། ང་དེ་ནས་ཡར་འགྲོ་དུས་ཙམ་པ་ལ། དེ་བེང་དང་ཚང་མ་དེ་ནས་སྒང་ལ་ཡོད། སི་ཊར་བག་སི་དང་བེང་དང་ཚང་མ་ཡར་ད་སྒང་ལ་ཡོད། ཧོན་ཏེ་འགྲོ་བ་རེད། ད་ང་ཚོང་ཁང་ཕ་གི་དེར་འགྲོ། ཚོང་ཁང་འདི་ཕ་ནི་ནི་ཅི་ས་མ་གི་མ་གི་བ་དུ། Furniture, bedding, houseware, bathroom ལ་ཚང་མ་འདུག་ཅ་ལག་ཚང་མ་ཉོ་དགོས་རེད། འོ་འདི་ལ་འགྲོ་ཡ་ཡིན། उधर में जाएगा भाई। गाड़ी ले मुंडा रोशे। गाड़ी नहीं आता है। जाएगा भाई। ཚོང་ཁང་འདི་འདིར་འདི། ཚོང་ཁང་འདིར་ཤོ་པིང་ཌིས་ཀའུན་ཊི་ལབ་ཅིག་འདུག་འདི་མཐོང་སོང་། ཁྲིས་མཱས་ག་ཅིག་ལྟ་ཡ་ཡོད་མང་པོ་འདུག་ཁྲིས་མཱས་ག་ཅིག་དཀོན་མཆོག་གསུམ་ཁྱེད་སྣ་ཁ་18་འདུག་ང་འདི་འདྲ་འདི་ཁ་ཤས་ཤིག་ཉོ་དགོས་ཟེར་ལྟ་ཡ་དེ་དེ་ཚོ། ཁྲེ་ལ་ཅིག་ཁྱེར་གོ། དེ་ལ་ག་འདྲ་ལྟ་ཡ་དེ་སྙིང་རྗེ་མོ་དང་གོང་ཡོད་ཁྱེར་གོ། ཨོ་ཁེ་ཁེ། ཚང་མ་འདིར་རེད། ཉོས་ཚར་ཡིན་པ། ཅ་ལག་འདི་ཁ་ཤས་ཤིག་ཉོས་ཡིན། ང་འདི་ཁ་ས། ཅ་ལག་ཁ་ཤས་ཤིག་ཉོས་མེད། ཁ་ས་ང་གོམ་པ་ཅང་འགྲོ་དགོས་ར། ང་མེད་ང་། ང་རང་མེད་དགོས་ཡ་དེ་ག་རེ་འོ་དེ་ཚང་མ་རག་སོང་། ཨ་ཡ། ད་རླུང་བུ་རྒྱག་དེ་ཡང་། ཨ་འགྲོ་རེད། ང་རང་ཅ་ལག་དགོས་ཡས་དེ་ཚང་མ་རག་སོང་ར། ག་ཅིག་དེ་ལ་ཨེན་ཌི་གོང་ཁེ་བོ་རེད་ཤག་ག་ལོག་པས། གིཕ་བླུག་ས་བརྗོད་ཨ། ང་ཚོ་ཀེ་རི་བེག་འགྲོ་བརྗོད་ཨ། འོ་འདི་ལ་གསུམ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 ་མཉམ་དུ་འདུག་ར། གསུམ་གསུམ་མཉམ་དུ་རེད་ཤག་ར། སྒོར་མོ་199འགྲོ་དང་། དེ་ཆེ་སོང་ན་299འགྲོ་འདི་རེད། ཨེ་འདྲ་འགྲོ་རེད་ཤག་གོང་འདི་འདྲ་ཁེ་བོ་རེད་ཤག Oh my gosh. འདི་གོ་ཆག་པ་གསུམ་གསུམ་རག་འདུག་ད། ད་ནམ་རྒྱུན་ཡང་ཏོག་ཙམ་གྲང་འགྲོ། ད་ཅི་ང་འཁྱག་མ་སོང་། ད་པང་ད་འཁྱག་སོང་། अभी मैं ठंडा लग गया है। ད་ཅི་ཡིན་མིན་དེ་ཕ་ནི་ནས་སླེབས་ར་ཡ། གོམ་པ་རྒྱན་ཤི་མ་ཤི་སླེབས་ར་ཡ། འཁྱག་ཚ་བ་གའི་གདོང་པོ་པུ་ར་དམར་པོ་ཆགས་སོང་གི། ད་ད་ལྟ་ཡང་ག अभी थोड़ा हवा मार रहा है। ཡིན་ན་ང་ག་རེ་བྱུང་སོང་ལབ་ན། ང་རང་ཅ་ལག་དགོས་རྒྱུ་ཚང་མ་རག་སོང་བྱས་ད། ང་རང་ཅ་ལག་དེ་དགོས་རྒྱུ་དེ་གིཕ་བླུག་ས། གིཕ་དེ་ག་ལོག་རེད། བླུག་ཚར་ནས་རྗེས་ནས། གིཕ་བླུག་ཚར་ནས་རྗེས་ནས་ང་ཚོ་རྔན་པ་གི་སྒང་ལ་ང་ཚོ་འདི་ཌི་ཛའིན་འདྲ་བྱས་ནས་ཅིག་བླུག་གི་ཡོད་ཨ། ཤོག་གུ་ཀྲབ་ཀྲབ་ཞིག་ཡོད་ཨ། འོ་འདི་བ་ནས་རག་སོང་ཨ། འོ་དེ་འདྲ་འོ་དེ་ཀ་ལར་ཅོའི་སི་ཟེར་དེ་མི་འདུག་ར། ཡིན་ནའི་གསུམ་ཉོས་ཡིན་པ། གཅིག་ནང་ལ་20འདུག་ར། ད་འོ་དེ་སེར་པོ་དེ་གཅིག་སྔོན་པོ་དེ་གཅིག་དམར་པོ་དེ་གཅིག་བྱས་ནས་རེབ་བྱས་ནས་བླུག་ཡ་རེད། ཌི་ཛའིན་འདྲ་བཟོས་ནས་ར། འོ་འདི་རག་སོང་། ཨ་ནི་ཁི་རི་སི་མ་སི་ཊི་རི་སྒང་ལ་ཤིང་སྡོང་སྒང་ལ་བཞག་ཡ་ཡང་། ཤིང་སྡོང་སྒང་ལ་བཞག་ཡ་དེ་ཨོར་ན་མེན་ཊི་དེ་ཡང་སྒང་ཁ་ཤས་ཤིག་ཉོས་ཡིན་པ། ཁ་ཤས་སྙིང་རྗེ་མོ་འདིར་འདུག་ཁ་ཤས་གོང་ཁེ་པོ་འདུག་ཡ། ཨ་ནི་ཉོས་ཡིན། ད་ང་རང་འགྲིག་སོང་། ད་ང་རང་ད་ལྟ་གལ་ཆེ་ཤོས་ཆེ་ཤོས་ངེད་ལ་རྔན་པ་སྤྲད་དེ་ཚོ་ཚང་མ་ཁ་ཅིག་འགྲིག་སོང་། ད་ད་ལྟ་ནང་ལ་སླེབས་དང་། ནང་ལ་སླེབས་དང་དེ་ཚོ་གིཕ་དེ་ཚོ་ཚང་མ་རེབ་བྱས་ཡིན་པ། ཚང་མ་ནང་ལ། སང་ཉིན་གཟའ་ཟླ་བ་ལ་ད་རྔན་པ་འཁྱེར་འགྲོ་ག་དེ་འདྲ་གལ་མེད་རོ། ང་ག་དུས་འཁྱེར་དགོས་ལབ་ན། ཐར་སི་ཌེ་ལ་གཅིག་འཁྱེར་ཡིན། ཐར་སི་ཌེ་ལ་ང་རྔན་པ་གཅིག་གཉིས་གསུམ། རྔན་པ་ཐར་སི་ཌེ་ལ་རྔན་པ་གསུམ་འཁྱེར་ནས་འགྲོ་དགོས་ཡོད་ར། འོ་དེ་འཁྱེར་ནས་འགྲོ། ཨ་ནི་ཕ་རའི་ཌེ་སེ་ཊར་ཌེ་བྱས། ཨ་ནི་ནེག་སི་ཊི་ཝིག་གི་མོན་ཌེ་ལ་ཨ་ནི་ང་རྔན་པ་ཚང་མ་འཁྱེར་འགྲོ་ཡ་ཡིན། རོགས་པ་དེ་ཚོ་ཚང་མ། ཁ་སང་ད་ཏ་རིག་23 24ལ་མང་ཆེ་མི་མང་ཆེ་ཆུ་ཊི་ཆགས་འགྲོ་གི་འདུག་ཨ། འདི་རྗེས་ནེག་སི་ཊི་ཝིག་དེ་བ་ན་ལ་ཨ་ནི་ཁོ་ཚོ་ལ་རྔན་པ་སྤྲད་དེ་ཚོ་ཚང་མ་སྤྲད་བཞག་ཡིན་པ། སང་ཉིན་མོན་ཌེ་ཊུ་སི་ཌེ་ཝེ་ནེ་སི་ཌེ་བར་དུ་ང་འཁྱེར་དགོས་མ་རེད། ཁོ་རང་གྲ་སྒྲིག་བྱས་ནས་བཞག་ཡ་ཡིན་རོ། ཨ་ནི་ང་ཐར་སི་ཌེ་ལ་འགྲོ་ར། ཨ་ནི་རྔན་པ་མི་གསུམ་ལ་རྔན་པ་དེ་ཐར་སི་ཌེ་འཁྱེར་འགྲོ་རེད། ག་ཚོད་ན་ཁོ་ཚོ་འདི་གི་ནེག་སི་ཊི་ཝིག་དེ་པུ་ར་ཁོ་ཚོ་ཆུ་ཊི་རེད། ཁོ་ཚོ་ནིའུ་ཡར་རྗེས་ནས་མ་གཏོགས་སླེབས་ཀྱི་མ་རེད་གས། ཨ་མ་འཁྱགས། ཁོ་ཚོ་ནིའུ་ཡར་གྱི་རྗེས་མ་གཏོགས་སླེབས་ཀྱི་མ་རེད། ཨ་ནི་འོ་དེ་བྱས་ནས་ཨ་འདི་གི་ནེག་སི་ཊི་ཝིག་དེ་ལ་ཡང་རོགས་པ་ཁ་ཤས་བྱོས་ཡང་ཁོ་ཚོ་ལ་སྤྲད་ཡིན་པ། ག་ཅི་ལབ་ན་ཡང་འདི་རྗེས་ནས་ཡང་ཚང་མ་ནིའུ་ཡར་ཆུ་ཊི་ཁྲི་སི་མ་སི་ཚང་མ་ཆུ་ཊི་རོ། ང་ཡང་ཆུ་ཊི་ཚང་མ་ཆུ་ཊི་རོ། ཨ་ནི་འོ་འདི་བྱས་ནས་ཚང་མ་སྤྲད་བཞག་ཡིན་པ་རྔན་པ། འོ་དེ་འདྲ་རེད། ཨོ་ད་ཁྲི་སི་མ་སི་དེ་འདྲ་ལབ་ན་བ་ནས། ཁྲི་སི་མ་སི་ལབ་ན་བ་ནས་ཚང་མ་ད་ཕར་ཚུར་རྔན་པ་སྤྲད་རོ། འོ་འདི་བྱས་ནས། ད་ད་ལྟ་ནེག་སི་ཊི་ཝིག་ལ་ཡང་ང་རྔན་པ་ཉོས་ཚར་མེད་དོ། སྦྱིན་བདག་སྤུ་གུ་དང་སྦྱིན་བདག་ཨ་མ་དང་ཁོང་ཚོ་ལ་ཡང་ང་སྣ་ཁ་རེ་རེ་རྔན་པ་སྤྲད་དགོས་ར། ཚུར་ལ་སྤྲད་ན་ཡང་ང་ཕར་སྤྲད་དགོས་ར། ད་ང་ནེག་སི་ཊི་ཝིག་དེ་བ་ཞིག་ལ་ང་ག་རེ་བྱེད་འདུག་ལྟ་ཡ་ཡིན་ར། གནམ་གཤིས་ཨོ་སི་ཊོབ་ཡག་པོ་ཡོད་ན་ང་སོ་ཧོ་དེ་ནས་མར་འགྲོ་ཡ་ཡིན་ར། ཨ་ནི་གཞན་མེད་ན་ང་ཡུ་ནི་ཀློ་དེ་བ་ཞིག་ནས་ཅིག་རྔན་པ་འདྲ་པོ་ཅིག་ཉོས་ཤེས་ཡིན་ར། གྲ་རྒྱས་རྒྱས་དེ་ཉོ་ཡ་མེད། གོང་ཆེན་པོ་འདིར་དེ་ཉོ་ཡ་མེད་ང་། ད་རྔན་པ་སྟོང་པ་མེད་ཟེར་བའི་སྤྲད་ཡིན་པ། ཚུར་ལ་བས་ནས་ཨེ་འདྲས་ཏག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 ་འདྲ་པོ་ཞིག་སྤྲད་ཀྱི་རེད་ར། ང་ཡང་ནམ་རྒྱུན་ནས་གོང་ཆེན་པོ་དེ་འདྲ་སྤྲད་ཀྱི་ཡོད་ད་རྔན་པ། སྦྱིན་བདག་པ་དང་ཁོང་ཚོ་ལ། ད་ད་ལྟ་དེ་གོང་ཆེན་པོ་སྤྲད་མེད། ད་རེས་དེ་ལ་ང་ཡུ་ནི་ཀློ་ནས་ཚང་མ་རྐང་ཁ་ཤས་ཤིག་ཉོས་ནས་སྤྲད་ཡིན་ར། ཨ་ནི་སྤུ་གུ་དེ་ཚོ་ལ་ལྟ་ཡིན། སྤུ་གུ་དེ་ཚོ་ལ་देखते हैं། ག་རེ་ཉོ་དགོས་འདུག་ག་རེ་རག་དགོས་འདུག་ར། ཨོ་ཁེ། ད་ང་ནང་མ་གོམ་པ་རྒྱག་འགྲོ་དུས་ཡང་ནང་སླེབས་དང་ངས་སྟོན་ག་རེ་ག་རེ་ཉོས་ཡིན་པ་ལོ། ལག་པ་ཡོད་འཁྱགས།